ཤེས་དང་ལྡན་པར་ཤོག། ལེ་ལོ་བྲལ་ཏེ་དྲང་ཞུགས་ནས། ཉམས་པ་མེད་པའི་གོ་འཕང་མཛོད། བརྟུལ་ཞུགས་མཆོག་འཛིན་བྱ་བ། བྱ་བ་ཕྲ་རྒྱས་ཉིད་ཀྱི། བྱེད་པའི་མཆོད་པ་འབུལ་བ་ལས། ཆོས་དང་ཆོས་མཐུན་ཅི་ཡོད་ཀྱང་། ཚིག་དོན་ལམ་གྱི་གསལ་བར་བྱེད། མཆོད་པ་ཆེན་པོ་འདོད་ཆགས་ཀྱིས། སེམས་ཅན་ཐམས་ཅད་དགའ་བར་བྱེད། མཆོད་པ་ཆེན་པོ་ཞེ་སྡང་ཆུང་། ཉོན་མོངས་ཀུན་གྱི་དགྲ་ཆེ་བ། མཆོད་པ་ཆེན་པོ་གཏི་མུག་ཆེ། གཏི་མུག་ལས་འདས་གཏི་མུག། མཆོད་པ་ཆེན་པོ་བྲལ་བ་ཆེ། བྲལ་བ་ཆེན་པོ་སྒྲ་ཆེན་པོ། མཆོད་པ་ཆེན་པོ་ཆགས་པ། ཆགས་པ་ཐམས་ཅད་སེལ་བར་བྱེད། བདེ་བ་ཆེན་པོ་བདེ་བ་ཆེ། དགའ་བ་ཆེན་པོ་དགའ་བ་ཆེ། གཟུགས་ཅན་ལས་ཀྱང་ཆེ་བ་སྟེ། ཁ་དོག་ཆོས་ཀྱི་གླང་པོ་ཆེ། མི་གཡོ་ཆོས་ཤེས་རྒྱ་ཆེ་བ། དཀྱིལ་འཁོར་ཆེན་པོ་ཡངས་པ་སྟེ། ཤེས་རབ་ཀྱི་ཆེ་ཡང་ཆེ། རྣམས་ཀྱི་དང་། ཉོན་མོངས་ཀུན་ལས་རྣམ་གྲོལ་བ། ནམ་མཁའི་ལམ་ལ་རབ་གནས། ཡིད་བཞིན་ནོར་བུ་ཆགས་པ་ཆུང་། ཁྱབ་བདག་རིན་ཆེན་རྒྱན་གྱི་བདག། དཔག་བསམ་ཤིང་ཆེན་རྒྱལ་པོ། བུང་བ་བཟང་པོ་ཆུ་ཡི་མཆོག། གཉེན་བཤེས་ཆེ་བདེ་གཤེགས་ལ། ཁྱབ་བདག་རྡོ་རྗེ་དམ་ཚིག། ཡེ་ཤེས་སེམས་ཅན་དབང་པོ་ཆེ། ལམ་འབྲས་སེམས་ལ་མཁས་པ། ཡིད་བདེ་བདེ་གཤེགས་ཡིད་བརྟན་ཞིང་། ཆོས་ཀྱི་བཀྲ་ཤིས་བཀྲ་ཤིས་འབྱུང་། བཀྲ་ཤིས་ཀུན་གྱི་བཀྲ་ཤིས། གྲགས་པའི་བཀྲ་ཤིས་ཉིད་དག་གིས། དབེན་ཅིང་བྱམས་པ་དང་བཅས་པ། དགའ་བྱེད་རོལ་མོ་ཆེན་པོ། ཀུན་ལྡན་རིམ་གྲོ་ཕུན་སུམ་ཚོགས། ཆོས་ལྡན་དགའ་ཡི་སྒྲ་དམ་པ། མཆོག་ལྡན་ཆོས་ཀྱི་རྩ་བ་སྟེ། སྐྱབས་ཀྱི་དམ་པ་སྐྱབས་སུ། འཇིག་རྟེན་གྲགས་ལྡན་རིགས་ཀྱི་རྒྱལ། འཇིགས་པ་མ་ལུས་སེལ་བ། བཙུན་པའི་བུམ་པའི་ལྕགས་ལ་སྐྱེས། རིག་པ་བཙུན་པའི་དཀྱིལ་འཁོར། ནུབ་མ་བཙུན་པའི་མངའ་བདག་སྟེ། ཟུར་མིག་རྣམ་པར་མི་རྟོག་ཅིང་། མགོ་བདེ་བརྟག་ཞིབ་ཆེན་པོ་པ། ཚངས་པར་སྤྱོད་པ་དག་ཞུ། དཀའ་ཐུབ་མཐར་ཕྱིན་དཀའ་ཐུབ་ཆེ། ཚངས་གནས་དམ་པ་གོ་ཏམ། བྲམ་ཟེ་ཚངས་པ་ཚངས་པ་ཆེ། མྱ་ངན་འདས་པ་ཚངས་པ། གྲོལ་བ་ཐར་པ་རྣམ་གྲོལ་ལས། རྣམ་འདྲེན་ཞི་བ་ཞི་བ། མྱ་ངན་འདས་ཞི་མྱ་ངན་འདས། ལེགས་པར་མྱ་ངན་འདས་དང་། སྡུག་བསྔལ་སེལ་བ་དོན་བྱེད་པ། ཆགས་བྲལ་ལས་ལ་འདས་པ། ཐོས་པ་མེད་པ་དཔག་མེད་པ། མི་མངོན་མི་སྣང་སེལ་བྱེད་པ། མི་འཇིགས་ཀུན་གྱི་སྒྲིབ་པ་པོ། ཕྲ་ཞིང་ཟབ་མེད་ཟབ་པ། ལུས་ཅན་དོན་བྱེད་དྲི་མ་མེད། ཉེས་པ་མེད་པ་སྐྱོན་མེད་པ། ཤིན་ཏུ་སྲིད་པ་སྲིད་པའི་བདག། ཀུན་གཞི་ཤེས་རབ་དམ་པ། རྣམ་པར་ཤེས་པའི་ཆོས་ཉིད་འདི། ཡེ་ཤེས་ཉི་མའི་མཚོན་བྱ་བ། རྣམ་པ་དུ་མའི་ལྷུན་གྱིས། དུས་གསུམ་སངས་རྒྱས་ལས་བྱེད་པ། སངས་རྒྱས་སྟོང་པ་ཐ་མ་མེད། དང་པོ་སངས་རྒྱས་རྒྱུ་མེད་པ། ཡེ་ཤེས་མིག་གི་དྲི་མ། ཡེ་ཤེས་ལུས་ཅན་དེ་བཞིན་གཤེགས། ཚིག་གི་དབང་། ཐོག་མར་བདེན་བཞི་གཏན་ལ་ཕབ་ནས། དེ་ལས་རྟོགས་པ་ཕུན་ཚོགས་དང་། དེ་ལས་རྒྱུ་སྔ་མ་སྔ་མ་སྔོན་དུ་སོང་བར་རྟགས་ཀྱིས་གྲུབ་ནས། ལམ་དེ་ནས་ཚུལ་ཇི་ལྟར་བྱུང་བའི་ཤེས་བྱེད་ཡང་དག་སྟོན་པར་མཛད་དོ། མངོན་པར་གྲུབ་པའི་སྒོ་ནས་སྟོན་པ་བཅོམ་ལྡན་འདས་ཚད་མར་གྲུབ་པའི་ཆེད་དུ་ཡིན་ནོ། རྩ་བའི་ས་བཅད་གཉིས་པ་ཡན་ལག་གི་དོན་བཤད་པ་ལ་ཐུབ་པ་ཚད་མར་གྲུབ་པ་དང་། དེ་ལ་ཚད་མའི་སྒོ་ནས་བསྟོད་པའི་དགོས་པའོ། དང་པོ་ལ་ལུགས་འབྱུང་གི་སྒོ་ནས་སྟོན་པ་ལམ་གང་ནས་བྱུང་བའི་ཚུལ་བསྟན་པ་དང་། ལུགས་ལྡོག་གི་སྒོ་ནས་དེ་ལྟར་བྱུང་བའི་ཤེས་བྱེད་བསྟན་པའོ། དང་པོ་ལ་ཚད་མར་གྱུར་པའི་དོན་བཤད་པའི་སྒོ་ནས་ཚད་མའི་སྐྱེས་བུའི་མཚན་གཞི་ངོས་བཟུང་བ་དང་། ལྷག་མ་གཞི་བཤད་པའི་སྒོ་ནས་ཚད་མའི་སྐྱེས་བུའི་མཚན་ཉིད་དང་། དེར་གྲུབ་པའི་ལམ་ངོས་བཟུང་བའོ། དང་པོ་ལ་ཚད་མ་སྤྱིའི་མཚན་ཉིད་དང་། ཐུབ་པའང་མཚན་ཉིད་དེ་དང་ལྡན་པར་བསྟན་པའོ། དང་པོ་ཚད་མ་སྤྱིའི་མཚན་ཉིད་བཤད་པ་ལ། ཚད་མ་བློ་དངོས་ཅན་ཤེས་པ་ཞེས་པ་ནས་རང་གི་མཚན་ཉིད་ཅེས་སྦྱར་རོ་ཞེས་པའི་གཞུང་དེ་བྱུང་། གཉིས་པ་ཐུབ་པའང་མཚན་ཉིད་དེ་དང་ལྡན་པར་བསྟན་པ་ལ་གཉིས། ཚད་མའི་དོན་བཞི་ཚན་དང་སྦྱར་བ་དང་། གྱུར་པའི་དོན་བཤད་པའོ། དང་པོ་བཤད་པ་ལ། ལུས་དེ། ལུས་དང་པོ་ལ་ཆ་འདུག་ཤག་དང་པོ་ལ་ཤེས་པ་ནི་བདག་ཉིད་གཅིག་རེད་དོ་ཁོ་ལ། བདག་ཉིད་གཅིག་ཡིན་ན་དེ་ནི་ཁྱད་པར་དེ་ནི་ཤེས་ཨ་ཡིན་མིན་རེད། གཅིག་པ་དེ་ཤེས་པ་ཟེར་དེ་རྡོག་རྡོག་གཅིག་ཁོས་ངོས་འཛིན་བྱེད་ཡིན་ས་མ་རེད་ཀྱང་། ཤེས་པ་ཟེར་དེ་རྡོག་རྡོག་གཅིག་ངོས་འཛིན་བྱེད་ཡིན་ས་མ་རེད། ད་ང་ལུས་ཟེར་དེ་རྡོག་རྡོག་གཅིག་ངོས་འཛིན་རེད། གང་ལྟར་ལོ་ལུས་ལ་བརྟེན་པའི་བདག་ཉིད་གཅིག་ཤག་ནི་ལུས་ལ་ དེ་ཚེ་ད་ཤེས་པ་དང་ལུས་གཉིས་ཀ་བདག་ཉིད་གཅིག་རེད། ད་ནི་ཤེས་པ་རྡོག་རྡོག་ཡིན་པ་དང་ལུས་དང་བདག་ཉིད་གཅིག་ཡིན་པ་ཤེས་ད་དེ་ནི་གཏོང་ས་མི་འདུག་དྲན་ནི་རེད་ཟེར། མ་ཡིན་ན་རེད། མ་ཡིན་ན་རེད། དབང་པོ་ལ་མེད་པར་ཐལ། ཨའོ། ཡིན་ལ་ཡོང་འདུག་མེད་པར་ཐལ། དབང་པོ་ལ་མི་ཁྱབ་པའི་ཕྱིར། ཁྱབ་པ་མ་བྱུང་། ཁ་ཚ་བྱ་བ་སྔ་ཕྱི་བརྗོད་མེད་དེ་དབང་པོ་ལ་མི་ཁྱབ་པའི་ཕྱིར་ཟེར་རྒྱུ་མཚན་མི་འགྲོ་བར་ཐལ། དེ་འགྲོ་མ་འགྲོ། དེ་འགྲོ་མ་འགྲོ་མ། ཁོས་རྡོག་རྡོག་ཅིག་དབང་པོ་ཚད་མའི་དབང་པོ་དང་དབང་པོ་ཚད་མ་ལ་ལ་འགྲོ། གཙོ་བོ་འདྲ་བོ་དེ་འདི་རེད་ཟེར། དབང་པོ་ཤེས་པའི་ཚད་མས་མ་གྲུབ་པའི་ཕྱིར་ཟེར་ན་རྟགས་བཀོད་ཡ་དེ་མི་འགྲུབ་པར་ཐལ། དེ་འགྲུབ་ཐུབ་པ་རེད། ཚད་མའི་གི་འཁྲུལ་ན་ན་དབང་པོ་འཁྲུལ་ལ་ཁོ་རང་ནང་འགལ་དུ་ཆགས་ཏེ། ཤེས་མ་གཏོགས་ཡོད་མ་ལ་འཁྲུལ་ལ་ག་རེ་ཟེར་ན་ཕར་ཅི་ཟེར་ཏེ། བློ་ཟེར་ན་བཞག་ཚད་ཚང་མ་དེ་ནང་འགལ་གྱི་བཞག་ན་བཞག་གི་ཡོད་མ་ཡོད་མ་ལ་ཕྱིན་ན་ནང་འགལ་མེད་དེ་ཡིན་གྱི་རེད། མི་ཤེས་ལ། མ་རེད། ཁྱོད་རང་གིས་འཇམ་དཔལ་པའི་ཚད་ཆ་ཡིན་པས་དེ་མར་ཁུ་ཚུར་ཟེར་ཡོད་པས། ཁོ་བོས་ད་ཆ་ཚད་ལ་ཁུ་ཚུར་གྱི་ན་དེ་གི། དེ་ང་ཚོ་ཤོ་ཤོ་ཤོ་གྱི་འགྲོ་དགོས་ར་ཡ། དཔེ་ཆ་བཞག་ན་ཡ་ནི་འཇམ་དཔལ་པ་ཟེར་དེ་ཡ་དེ་གྲུབ་མཐའ་མང་ཨ་ཀྱི་རེད་ཤག་ཇི་ཙམ་ང་ད་ཐེངས་སུ་ལྟོས་དང་གཞུང་དུ་བ། ཇི་ཙམ་དབང་པོའི་སྤྱོད་ཡུལ་བ། སྐྱེས་བུ་དེ་ཙམ་ཉིད་དུ་ཟད་ཟེར་དེ་རེད། ཇི་ཙམ་དབང་པོའི་སྤྱོད་ཡུལ་བ། སྐྱེས་བུ་དེ་ཙམ་ཉིད་དུ་ཟད་ཟེར་ད། ད་དེ་ལ་ཁོ་ག་རེ་རེད། གཞུང་ཁུངས་གཏུགས་ས་ཡོད་ན་མེད་ན་དེ་ད། རང་ངོ་བོ་མཚུངས་པའི་ཆོས་ཡིན་པར་ཐལ། མ་ཡིན་མ་ཡིན་འདུག་ཡིན་ཙང་ལས་བ་ལང་དཀར་ཟལ་ཉིད་དུ་ཆོས་ཅན། རང་ངོ་བོ་མཚུངས་པའི་ཆོས་མ་ཡིན་པར་ཐལ། འདུག་འོ་ན་རང་ངོ་བོ་མཚུངས་པའི་ཆོས་ཡིན་ན། ཡ་ཉེར་ལེན་ཡིན་ཁྱབ། མ་ཁྱབ། ཉེར་ལེན་ཡིན་པས་མ་ཁྱབ། སྔ་མ་རྒྱུན་སྔ་མ། རྒྱུན་སྔ་ཕྱི་ཡིན་པས་ཁྱབ་ཟེར། རྒྱུན་སྔ་ཕྱི་ཡིན་དགོས་པར་ཐལ། རྒྱུན་སྔ་ཕྱི་ཡིན་དགོས་ན་ད། ཡ། འོ་ལགས་སོ། ཡ་སྒྲ་སྐད་ཅིག་དང་པོ་དང་སྒྲ་སྐད་ཅིག་གཉིས་པ་ཉིད་དུ་ཆོས་ཅན། རང་ངོ་བོ་མཚུངས་པའི་ཆོས་མ་ཡིན་པར་ཐལ། ཅིའི་ཕྱིར། མ་ཡིན་པར་ཐལ་ཟེར། ཡ་ཉེར་ལེན་དང་ཉེར་འབྲས་མ་ཡིན་ཟེར། རྟགས་མ་གྲུབ། ད་ད། ཡ་སྒྲ་སྐད་ཅིག་དང་པོ་དུ་ཆོས་ཅན། སྒྲ་སྐད་གཉིས་པའི་ཉེར་ལེན་ཡིན་པར་ཐལ། བ་ལང་དཀར་ཟལ་དང་ནག་པོ་གཉིས་ཆོས་ཅན། རིགས་འདྲ་མ་ཡིན་པར་ཐལ། བུ་ཁྲིད། བ་ལང་དཀར་ཟལ་དང་ནག་པོ་གཉིས་ཆོས་ཅན། རིགས་འདྲ་མ་ཡིན་པར་ཐལ། སུ་དང་། རིགས་འདྲ་མ་ཡིན་པར་ཐལ། སུ་དང་ལབ་དགོས་རེད་ཟེར། བ་ལང་སྐད་ཟད་དང་སྣ་སྒོ་གཉིས་ཆོས་ཅན། རིགས་འདྲ་མ་ཡིན་པར་ཐལ་ལབ་དུས་སུ་དང་ལབ་ན་ཅི་ལབ། བ་ལང་དང་རིགས་འདྲ་ཡིན་མིན་ཟེར་ཚུར་གཏོང་དགོས་མ་གཏོགས་དེ་ལ་ཁོ་རང་ག་ལ། རིགས་འདྲ་མ་ཡིན་པར་ཐལ། ཟླ་བའི་ཆུ་ནི་ལྟ་ཉོན་ཟེར་མ་རེད། འོ་ཡ་ལྟ་མི་ཉོན་ཟེར་ཡ་ད་ཤོད་ད། ངས་ཁྱོད་ལ་ལྟ་མ་མྱོང་གི་དང་ལྟ་མྱོང་གི་དང་འདྲ་པོ་རེད་ད། སྐད་ཟད་དང་སྣ་སྒོ་གཉིས་ཆོས་ཅན་ཟེར། རིགས་འདྲ་མ་ཡིན་པར་ཐལ། སྤུ་གྲི་ཡིན་དང་སྤུ་གྲི་ཡིན་དང་ཁྱད་པར་མེད་ད། ཁྱད་པར་དེ་ལ་གོ་རྒྱུ་ཅི་མི་འདུག་ཡ། གོ་རྒྱུ་ས་ཅི་མིན་བཏང་བ་དེ་ལན་ཡང་གོ་རྒྱུ་མི་བཏང་། རིགས་འདྲ་མ་ཡིན་པར་ཐལ། འདུག་ཟེར། རིགས་འདྲ་མ་ཡིན་ཡ། འོ་ཡ། ཡ་བ་ལང་སྐད་ཟད་དང་སྣ་སྒོ་གཉིས་ཆོས་ཅན། ཆོས་ཉིད་ལ་དམིགས་ནས་རིགས་གཅིག་ཏུ་འཛིན་པའི་བློ་ངང་གིས་སྐྱེ་བ་མེད་པར་ཐལ། ཆོས་ཉིད་ལ་དམིགས་ནས་རིགས་གཅིག་ཏུ་འཛིན་པའི་བློ་ངང་གིས་སྐྱེ་བ་མེད་པར་ཐལ། ཅིའི་ཕྱིར། ཚར། ཆོས་ཉིད་ཡ་རིགས་འདྲ་ཡིན་པར་ཐལ། ཅིའི་ཕྱིར། རིགས་གཅིག་ཏུ་འཛིན་པའི་བློ་ངང་གིས་སྐྱེ་ཕྱིར། ཁྱབ་པ་མ་བྱུང་། རིགས་འདྲ་གི་དོན་གྱིས། རིགས་འདྲ་གི་དོན་ད་གིན་བཞག་ཚར་ཡིན། ཆོས་ཉིད་ངོ་བོ་མཚུངས་པ། ཆོས་ཉིད་ངོ་བོ་མཚུངས་པ་ཟེར་ད་གིན་ནས་བཞག་ཚར་ཡིན་ལ། ཡ། ཁྱོད་སྐད་ཅིག་སྔ་མ་ཡིན་ན། ཁྱོད་སྐད་ཅིག་ཕྱི་མ་དེ་དང་རིགས་འདྲ་ཡིན་ཁྱབ་ཐལ། ཁྱོད་སྐད་ཅིག་སྔ་མ་ཡིན་ན་ཁྱོད་སྐད་ཅིག་ཕྱི་མ་དེ་དང་ཨ། ཁྱོད་རེད་ད། སྐད་ཅིག་སྔ་མ་དེ་དང་། དེའི་ཉེར་འབྲས་སུ་གྱུར་པའི་སྐད་ཅིག་ཕྱི་མ་ལ། ཡ། ཁྱོད་གཉིས་རིགས་འདྲ་ཡིན་ཁྱབ་ཐལ། འདུག་ཁྱབ་ན། ཡ། ཨོ་མིག་གི་ཨ་ནི་ག་རེ་རེད་ཟེར་ན་ཉེར་ལེན་དུ་གྱུར་པའི་གི་ཡ་ལྷ་ཡི་ཡ་གང་ཟག་དེ་ཆོས་ཅན། ཁྱོད་གཉིས་རིགས་འདྲ་ཡིན་པར་ཐལ། མིག་གི་ཉེར་ལེན་དུ་གྱུར་པའི་ལྷ་ཡི་གང་ཟག་དེ་ཆོས་ཅན། ལྷ་དེ་དང་ཡ་མི་གཉིས་པོ་དེ་ཆོས་ཅན། རིགས་འདྲ་ཡིན་པར་ཐལ། འདུག་ཨོ་དེ་རེད་དོ། ད་རྒྱུ་འབྲས་ག་འདྲ་ཞིག་བཞག་པ་ཡིན་ན་ད་ག་རེ་རེད། ཆོས་ཅན་དེ་ག་རེད་ད། ཆོས་ཅན་ཁོ་ལྷ་སྐུ་དང་འདྲ་མི་སྐུ་དང་། རྒྱན་ཡིན་ད་ཡ། རྒྱན་རྒྱན། ངེས་པའི་རྒྱུན་གྱི་སྲིད་པ་ལན་བདུན་པ་ཡི་ཡ་བྱ་བ་སྔ་མ་བརྗོད་པའི་གི་ཨ་ནི་ག་རེ་རེད། ལྷ་དང་མི་གཉིས་པོ་དེ་ཆོས་ཅན། ཡ་རིགས་འདྲ་ཡིན་པར་ཐལ། དེ་རེད་དོ། འདུག་ཡ། རིགས་མཚུངས་པར་ཐལ། རིགས་མཚུངས་པར་ཐལ། ཨོ། རིགས་མཚུངས་པར་ཐལ་འདུག་ཨོ། རིགས་མཐུན་ཡིན་པར་ཐལ། རིགས་མཐུན་ཡིན་པར་ཐལ། ཨོ། ཅིའི་ཕྱིར། རིགས་འདྲ་ཡིན་རིགས་མཐུན་མ་ཡིན་ཟེར། འདོད་རོ། ད་དེ་ཞིག་ས་འཇོག་དགོས་ཁེལ་གི་རོ། རིགས་མི་མཐུན་ཏེ། རིགས་མི་མཐུན་ཏེ། ཨོ། ལྷ་མི་སོ་སོ་རོ། ལྷ་དང་མི་སོ་སོ། རྒན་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 རྒན། འདི་ཤེས་ཟེར་ད་གཏམ་གོ་མི་འདུག་རྒན་སྐུ་རྒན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 ་མི་མི་རྒན་རྒན་རྒན་ཤེས་གོ་མི་འདུག་རྒན་རེད་ལྷག་རོ། ཡ་མེ་དུ་གཉིས་ཆོས་ཅན། དུ་བ་དང་མེ་གཉིས་པོ་ཆོས་ཅན། ཡ་རང་གི་ངོ་འདྲ་ཆོས་ཡིན་པར་ཐལ། གོ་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 གོ། ཡིན་ན་ཀུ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 ། ཡིན་དེ་གི་ཉེར་ལེན་ཡིན་ན་ད་ཡོད་ཚད་མེད་ཚད་ད་ལ་ཅི་ཅི་ད་ཡོད་ད་ཅི་ཅི་ད་ལ། དེ་གི་ཉེར་ལེན་ཡིན་སོང་ཡིན་ན། དེ་གི་རིགས་རྒྱུན་སྔ་མ་ཡིན་མ་ཆགས་ད། ལྟོས་ཐུབ། མ་དགོས་ན་རང་གི་ཉེར་ལེན་རང་གི་རིགས་རྒྱུན་གཙོ་ཅི་ཡིན་མ་ཆགས་ད། ལྟོས་ཐུབ། དེ་ཆོས་ཅན། ཉེར་ལེན་སེམས་ཉིད་མ་ཡིན་པར་ཐལ། ལྟོས་ཐུབ། ད་ཁོ་སུ་ཡིན་དེ་ལྟ་ཡིན་པ་དེ་ཡིན་པ་དེའང་རང་ཉམས་ལ་བཀའ་དྲིན་བླངས་ན་མ་ཤེས་པ་ཆེན་པོ། ཡ་འོ་ལགས་སོ། ཡོན་འཇམ་དཔལ་དགེ་རྒན་འཇམ་དཔལ་ཆེན་རང་ཡིད་དུ་ཆེན་རང་ཉིད་གོ་མ་ཡིན་ཕྱིར། ད་མ་འགྲོ། ཡིན་པ་དེ་ཉིད་ཀྱི་བསྡུས་ར་ལས། རང་གི་ཉེར་ལེན་རང་གི་རིགས་རྒྱུན་གཙོ་བོ་སྐྱེ་ཤེས་ཉེར་ལེན་གྱི་མཚན་ཉིད། མདོ་སྡེ་པ་ལུགས་རེད། མདོ་སྡེ་པ་ལུགས་མ་ཡིན་པར་ཐལ། ཡ། དཔེར་ན་སྒྲ་སྐད་ཅིག་དང་པོ་དེ་སྒྲ་སྐད་ཅིག་གཉིས་པ་གཉིས་པོ་ལ་མཚོན་བཞག་པ་ཡིན་ན་ཨ་ནི་རིགས་འདྲ། ཡིན་ན་དེ་དེ་འདྲ་ཆོས་ཅན་ཟེར་ཡ་རྩོད་པ། ཡ་ཁྱད་པར་རྩོད་ལན་ཁས་ལེན་ཡ་ཐལ། ཡིན་ན་དེ་དེ་འདྲ་དེ་ཟེར་ཡ་དེ་ཁོ་ན་ཁྱད་པར་ཁས་ལེན་ཡ་ཐལ། དེ་ཁོ་ན་ཁྱད་པར་ཁས་ལེན་ཡ་ཐལ། དེ་ཁོ། བརྩོན་འགྲུས་དང་ལྡན། བདག་དོན་དོན་ཆེན་ཕ་རོལ་རྣམས། སྲིད་ཞི་ཐམས་ཅད་ལས་འདས། བདག་དོན་ཡུན་རིང་བར་བྱེད་ཅིང་། སུ་དོན་བདག་དོན་དོན་ཆེན། སྲིད་ཞི་ཉོན་མོངས་ཉོན་མོངས་མེད། སྲིད་ཞི་ཀུན་རྫོགས་ཤེས་བྱའི། བདེན་པ་ཡུན་རིང་བར་བྱེད་ཅིང་། བསམ་གཏན་རྣམ་དག་གཟུགས་མེད་དང་། ཏིང་འཛིན་གང་གིས་ཇི་སྙེད་པ། བསྒོམས་པས་དེ་དོན་བདག་གིས། བདེན་པ་ཡུན་རིང་བར་བྱེད་ཅིང་། རྡོ་རྗེ་དེ་དོན་བདག་གིས། དཀའ་ཐུབ་རྣམ་དག་དེ་བཞིན་ཏེ། སེམས་ཅན་ཐམས་ཅད་བདེ་གནས། བདག་གིས་བདེན་པ་འབའ་ཞིག་ཅིང་། རྩ་བའི་ཕྱི་ཡི་ཤ་ཁྲག་རྩ་བ་ཡོངས་སུ་བཏང་བྱས་ནས། ཡན་ལག་ཉིད་ལ་སྡང་བ་ཡི། ཇི་སྲིད་རྣམ་པར་འཕེལ་བྱེད། ཐེག་པ་གསུམ་ལ་རབ་གནས། ཇི་བཞིན་ཇི་བཞིན་རྗེས་འཇུག་ཅིང་། བདག་གིས་ཐབས་ཤེས་བྱེད་པ། སེམས་ཅན་ལྟ་ངན་ལས་སྒྲོལ་བའི། ཡང་དག་བདག་ལ་གུས་བྱེད། ཅི་ནུས་རྣམ་པར་འཕེལ་བྱེད་ཅིང་། བདག་གིས་སེམས་ཅན་སྡུག་བསྔལ། ཉོན་མོངས་མེད་ལས་ཐར་བྱེད་ཅིང་། བདག་གིས་ཕན་བདེ་གང་བྱེད། བདག་གོ་ཡུན་རིང་གནས་གྱུར་ཅིག་བདག་གིས་མི་བདེ།